བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སིར་ཞོ་ཤག་གཅིག་གནང་པའི་སྐབས། སུད་སིར་བཅའ་བཞུགས་བོད་མི་རྣམས་ནས་ཕེབས་བསུ་ཕེབས་སྐྱེལ་གང་ལེགས་ཞུས་སོང་། དབྱར་གྱི་རྒྱལ་མོ་མགྲོན་དུ་ཁུག་པའི་གནམ་གཤིས་བསིལ་དྲོད་སྙོམས་ཤིང་ཤང་ཤང་གི་ཆུ་སྒྲའི་ཁྲོད། མི་མང་1000་མ་ཟིན་ཙམ་ནས་བོད་མི་རིགས་རང་ཉིད་ཀྱི་རྣམ་པ་མཚོན་པའི་བོད་ཆས་གཙང་མ་ཞིག་ཕྱག་ཏུ་སྲིད་ན་རིང་བའི་མཇལ་དར་འཁྱེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞོ་ཤག་གནང་ཡུལ་ཧིལ་ཊོན་གསོལ་མགྲོན་ཁང་གི་མདུན་ཞོགས་པའི་ཆུ་ཚོད་6་པའི་ཐོག་ལྷན་འཛོམས་ཀྱིས་ལག་གཉིས་ཐལ་མོ་སྦྱར་ཏེ་ཕེབས་སྒུག་ཞུས། དེ་ནས་ཕྱག་ཚོད་6་དང་ཕྱེད་ཀའི་ཐོག་སྐུ་སྲུང་ཉེན་རྟོག་དང་ཆིབས་གྲུ་མ་རུ་ཏིའི་རྟགས་ཅན་འབྱོར་མཚམས་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་ཕེབས་འཁོར་ནང་ཞུགས་རྗེས་ཁ་ལོ་བས་ཕེབས་འཁོར་དལ་པོ་བཏང་སྟེ་མི་མང་ཚོར་ཞལ་མཇལ་ཞུ་རྒྱུའི་གོ་སྐབས་ཐོབ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕེབས་འཁོར་གྱི་ནང་ནས་མི་མང་ཡོངས་ལ་ཕྱག་གཡུག་གཡུག་གནང་བ་དང་། དེ་བཞིན་མི་མང་རྣམས་ནས་དགའ་སེམས་འཁོལ་བའི་ངང་ལག་གཉིས་ཐལ་མོ་སྦྱར་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཨ་མི་རི་ཀར་ཕེབས་དོན་གཙོ་བོ་སྐུའི་འཕྲོད་བཞེས་ཞབས་པུས་སྨན་བཅོས་ཀྱི་ཆེད་དུ་ཡིན་ཙང་སྨན་བཅོས་གང་ལེགས་ཡོང་བའི་སྨོན་ལམ་རྒན་གཞོན་ཚང་མས་གནང་གི་འདུག། དཔེ་སྐྱིད་པོ་བྱུང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞབས་པུས་དེ་གཤག་བཅོས་བྱེད་ཡག་ཆེད་དུ་ཨ་ནི་ཨ་རི་ལ་ཕེབས་གི་འདི་བྱུང་ནས་ཨ་ནི་མ་འོངས་པ་ན་སྐུ་མདུན་ཨ་ནི་ཞབས་ཡག་པོ་ཐང་པོ་ཞེ་པོ་ཆགས་ཀྱི་རེད་བསམ་ནས་ཨ་ནི་དགའ་ཚོར་ཆེན་པོ་ཡོང་གི་འདུག། ང་རང་ཚོ་གྲ་སྒྲིག་གནང་ཡ་དེ་ག་ཡག་པོ་བྱུང་སོང་ངས། གྲ་སྒྲིག་ང་རང་ཚོ་དངོས་གནས་ཧ་ལས་པའི་ཡག་པོ་བྱུང་སོང་། དུས་ཚོད་རྐྱེན་པས་ང་རང་ཚོ་དཔེར་ན། ཐོག་མ་དེ་ལ་ང་ཚོ་དོན་གཅོད་བརྒྱུད་བྱས་ཚོགས་འདུ་སྐོང་ཡ་དང་ད་ག་ནང་བཞིན་ཡང་ང་ཚོ་ཛ་དྲག་གི་འཐུས་མི་ཚོགས་འདུ་སྐོང་ཡོད་རེད། དེ་ནས་ང་ཚོ་རིམ་པས་བང་བསྒྲིགས་བྱས་ད་གང་བྱས་ད་ལན་གྱི་ཆ་ནས་ང་ཚོ་ཚོད་དཔག་དེ་ཏན་ཏན་ང་ཚོ་དེ་ག་སེ་མི་འབོར་ཕོན་ཆེན་པོ་ཞེ་པོ་ཅིག་ཕེབས་ཀྱི་རེད། དེ་འདྲའི་རེ་བ་བྱེད་ཞུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སུད་སིར་ཆིབས་བསྒྱུར་གནང་བའི་སྐབས་མི་མང་5000་ཙམ་ནས་ཕེབས་བསུ་གཟབ་རྒྱས་ཞུས། དེ་རིང་སུད་སི་ནས་ཞལ་གྱེས་པའི་སྐབས་མི་མང་1000་ཙམ་ནས་ཕེབས་སྐྱེལ་གཟབ་རྒྱས་ཞུས་སོང་། ༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་ཛུ་རིག་གནམ་གྲུ་ཐང་ནས་ཤར་རྒྱག་མཁའ་ལམ་བརྒྱུད་ཨ་རི་ཕྱོགས་ལ་ཆིབས་ཀྱི་ཞལ་ལ་བསྒྱུར་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞོ་ཤག་གནང་སའི་མགྲོན་ཁང་དེ་མདུན་ནས་ཞུ་གི་ཡོད།